ཨོ་ལྷན་རྒྱས་ཚང་མ་ལོ་ལ་སྐྱིད་བཀྲ་ཤིས་བདེ་ལེགས། ཨ་ནི་back to beat བིཊ་ལ་སླེབས་ཚར་ཡིན་རོ། སོ་ཁ་སང་ལྡི་ལི་ལ་ལས་ཀ་ཙག་ཙིག་ཡར་མ་ཕྱིན། བརྙན་ཐུང་ཞེ་དྲག་བཟོས་རག་མ་སོང་། བརྙན་ཐུང་གཅིག་མ་བཟོས་མེད་རོ། ཨོ་ཁེ་ད་དེར་སླེབས་ཚར་ཡིན་རོ། ཨ་ནི་ང་རང་གི་ཀེ་ཧྥེ་ཆུང་ཆུང་ཚོང་ཁང་ཆུང་ཆུང་དེ་ལ་འདུག་བྱས་ནས་སླེབས་ཡོད་རོ། ཨ་ནི་ཨོ་འདི་ཅིག་ལབ་དགོས་བསམ། ཁ་སང་ད་ལྟ་ངེད་ཀྱི་ང་ཚོའི་གི་ད་ལྟ་འདི་ཡོད་རེད་བ། ProCheck Multifunction Monitor འདི་ཨ་ནི་མང་པོ་ཅིག་གིས་ད་ལྟ་ཨོ་ཌར་བྱས་སོང་རེད་བ། ཨ་ནི་ངེད་ཀྱིས་ཁ་ཤས་ཅིག་བཏང་ཚར་ཡིན། ད་དེ་རིང་ཡང་བསྐྱར་དུ་འདུག་བྱས་ནས་ངས་ཁ་སང་པེག་བྱས་ཡིན་པ། འདུག་གཉིས་བཏང་ཡ་ཡིན་རེད་བ། འདི་གཅིག་བྱས། ཨ་ནི་འདི་ཡར་བཏང་ཡ་ཡིན་རོ། འདི་སི་ཀིམ་ལ་འགྲོ་ཡ་རེད། ཨ་ནི་འདི་ད་ལྟ་རྒྱ་གར་གྱི་ད་ལྟ་ཨོ་རི་ས་གཞིས་ཆགས་ཡོད། བློ་གསར་གླིང་བློ་གསར་སིང་རོ། ཨོ་རི་ས་གཞིས་ཆགས་ལ་འགྲོ་ཡ་རེད། འདི་སི་ཀིམ་ལ་འགྲོ་ཡ་རེད་རོ། སོ་རྣམ་པ་ཚོ་ཐུགས་རྗེ་ཆེ་ལབ་ཡ་རོ། ད་འདི་ང་ལ་རྐང་ད་ལྟའི་ཆ་ལ་རྐང་ཁ་ཤས་ཅིག་མ་ཞིག་ལྷག་མེད་རོ། སོ་དངོས་ནས་གང་མགྱོགས་མགྱོགས་ཅིག་འབྲེལ་བ་བྱེད་རོགས་བྱེད་རོ། འདི་གིས་ང་རང་ཚོའི་མི་ཚེ་གཅིག་རོ། སོ་སོ་གི་མི་ཚེ་ནང་ལ་དཀའ་ལས་རྒྱག་རྒྱག་རྒྱག་དངུལ་བསགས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 ་རོ། རྗེས་ལ་ཐོབ་མེད་ལ། རྦད་དེ་ཁོ་ག་འདྲས་འགྲོ་རེད་ལབ་ཡ་བྱོས་བ། འདིའི་གནས་སྟངས་འདི་འདི་དཀའ་གི་རེད་རོ། གཟུགས་པོ་ནང་ལ་ཞག་རྩི་མང་དྲགས་ཡ་རེད། ཨ་ནི་ཅི་ནི་ན་ཚ་བྱས་ཤུ་གར་ན་ཚ་རོ། ཨ་ནི་ཀི་ཊོན་འདི་ཆ་ཚང་ཅིག་གི་འདི་ཧང་སང་ཡག་པོ་འདུག་ད་ལྟ་ངེད་ཀྱི་གཉིས་གསུམ་ཅིག་ལ་བཏང་ཡིན། ཁོ་རང་ཚོས་ཀྱི་བེད་སྤྱོད་བྱེད་བྱེད་ནས་ཨ་ནི་དཔེ་ཡག་པོ་འདུག་ལབ་ནས་ང་ལ་འདུག་བྱིན་ཚུར་ལན་སླེབས་སོང་། འདི་རེད་རོ། འདི་མཉམ་དུ་ལ་ཨ་ནི་ད་ལྟ་དེ་བསྐྱར་དུ་ལབ་ཀྱི་ཡོད་རོ། ཤུ་གར་ག་ཅིག་འདི་ཅིག་ལིག་རེད་སི་ཊྲིབ་བྱས། ཨ་ནི་ཀི་ཊོན་གཅིག་དང་ཨ་ནི་ཀེ་ལོ་སི་ཊྲོལ་ག་ཅིག་སི་ཊྲིབ་10་10་ལིག་རེད། ད་འདི་སི་ཊྲིབ་རྫོགས་པ་ཡིན་ན་ཨ་ནི་ག་བ་ནས་མངགས་དགོས་ལབ་ཡ་བྱོས། འདི་ང་ཟུར་ལ་འབྲེལ་བ་བྱེད་རོགས་བྱེད་རོགས། འདི་དམིགས་བསལ་གྱི་མངགས་མཁན་འདི་ཚོ་ལ་ཡིན་རོ། ཨ་ནི་ངེད་ཀྱིས་ག་བ་ནས་མངགས་དགོས་ཡོད་མེད་ངས་ཆ་ཚང་ཞིག་འདུག་བྱེད་དགོས་རོ། ལགས་སོ། ད་ད་ལྟ་ཚོང་ཁང་འདུག་བྱས་ནས་སྒོ་ཕྱེ་བྱེད་དུས་རོ། འདི་གནམ་གཤིས་གྲང་མོ་ཞེ་པོ་འདུག་མི་དེ་ཚོ་ལབ་ཡ་བྱོས། ཁྱེད་སྨྱོ་གི་མི་འདུག་ལབ་ཡ་བྱོས། གནམ་གཤིས་གྲང་མོ་ཞེ་པོ་འདུག་ཨ་ནི་འདི་འདྲའི་ཇུས་བཏུང་མཁན་ག་བ་རག་གི་རེད་ལབ་ཡ་བྱོས། འདི་མ་རེད་ད། མི་འཕྲོད་བསྟེན་ལ་དངོས་གནས་ཀྱི་བསམ་བློ་བཏང་མཁན་ཡིན་པ་ཡིན་ན་ཨ་ནི་གནམ་གཤིས་གྲང་མོ་ཡིན་ན་རེད། གནམ་གཤིས་ཚ་བོ་ལ་ད་ཡིན་པ་རོ། གནམ་གཤིས་གྲང་མོ་ལ་ཕལ་ཆེར་སླེབས་ཀྱི་རེད་རོ། ཨ་ནི་མཉམ་དུ་ཅ་ལག་གཞན་པ་འདི་འདྲའི་ང་རང་གི་སྟོད་ཐུང་བྱས་ཉི་གདུགས་བྱས་འདི་ཆ་ཚང་ཞིག་རག་གི་རེད། འདི་སྟོད་པའི་དོ། ངེད་ཀྱི་འདི་ནང་ལ་འདི་ནང་ལོགས་ལ་མེ་ནུ་ནང་ལ་གཟིགས་དང་རོ། དཔེ་གོང་དཔེ་རན་པོ་བཞག་ཡོད། ང་རང་ཚོ་གཞན་པ་ཕ་ཨི་ལི་རོ་ཕྱོགས་དེ་ལ་དཔེ་གོང་ཆེན་པོ་རེད། Watermelon juice, ABC juice, orange juice, mixed fruit juice, Avo banana རོ། འདི་ཆ་ཚང་ཅིག་གོང་དཔེ་རན་པོ་བཞག་ཡོད་རོ། ལགས་སོ། ཨ་ནི་ད་དང་པོ་ང་འདི་ཅ་ལག་འདི་ད་ཡ་བིར་ཐོག་ཁ་གི་པོ་སི་ཊ་ཨོ་ཕིས་ཡོད་རོ། འོ་འདི་ལ་སྐད་ཨ་ནི་མར་སླེབས་རོ། འདི་ནི་ཅོག་ཅིག་ཉོ་དགོས་འདུག་རོ། དེ་ལ་དེ་རིང་དམིགས་བསལ་ག་རེ་ཡོད་མེད་ཅིག་འདི་ངས་དེ་ཁྲིད་དགོས་རོ། ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། དོ། འདི་ཞིམ་མདོག་ག་འདྲ་ཟེར་ཚང་མ་ལས་འདི་དཔེ་སྙིང་རྗེ་མོ་བཟོས། འདི་བ་དེ་ལ་བོད་ཡིག་ཅིག་བྲིས་འདུག་བདེ་ཐང་གི་བཏུང་བ། སྤྲོ་སྣང་གི་དཔེ་ཀློག་རོ། བདེ་ཐང་གི་བཏུང་བ་ལབ་ན། ཧེ་པི་སིབ་ལབ་ཡོད། ང་ཚོ་སིབ་བྱས། ཨ་ནི་སྤྲོ་སྣང་གི་དཔེ་ཀློག་ལབ་ན་ཨ་ནི་ཧེ་པི་ལི་རིཌ་ལབ་ཡོད། འོ་འདི་རེད་རོ། ཨ་ནི་གཟུགས་པོ་གི་བདེ་ཐང་གི་ཆེད་དུ་ལ་ཨ་ནི་ཆུ་ཤིང་ཏོག་གི་ཁུ་བ་བཏུང་རོ། ཨ་ནི་ཤེས་བྱ་ཡོན་ཏན་གྱི་ཆེད་དུ་ལ་ཨ་ནི་དེབ་འདི་ཚོ་ཀློག་རོ། ད་ག་རང་རེད། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཨོ་ད་དེ། ཨ་བུ་ཨ་རྒྱ་བའི། ཨ་བུ་ག་ཅི་འདི་རེད་ད་ད། ཨ་རེ། བ་ན་ན་ཐུ་མ་དགོས་ཐུ་མ། ད་འདི་ཨེ་བ་ཀ་ཌོ། ཨེ་བ་ཀ་ཌོ་བ་ན་ན། ཨེ་བ་ཀ་ཌོ་ལ་སྐྱེ། ཨེ་བ་ཀ་ཌོ་ཨེ་བ་བ་ན་ན་ཤེག་རེད། ཚེ་རིང་། འདི་ABC་རེད་ད། ད་ཚང་མ་འཕྲོད་བསྟེན་གྱི་ཐོག་ནས་ཡར་རྒྱས་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་འོ་འདི་བཏུང་ཚར་སི་རེད། ཇུས་རེད། སོབ་སོབ་བཞིན་ཨ་འདི། ཁོ་འདིར་དེ། ཨ་འདི་ལག་པ་ཨ་འདི་འདུག་ཨ་འདི་ལག་པ་སྐད་བཏང་གི་འདུག་འོ་འདི། སི་ཀུ་རི་ཊི། སི་ཀུ་རི་ཊི། སི་ཀུ་རི་ཊི་རེད། ད་འགྲོ་ཡ་རེད། སང་ཉིན་ང་ཚོ་ཕུཊ་བོལ་རྩེ་ག་འགྲོ་ཡ་རེད་རོ། ཨ་ནི་ཁོ་རང་ཀི་པར་བསྡད་རེད། ང་ཕོར་ཝརཌ་བསྡད་རེད། གོལ་བླུག་མཁན་དེ་ཚེ་རིང་འདུག་གོལ་ཚེ་རིང་གིས་བླུག་རེད་རོ། ཅོ་ག་ཅེ། བེ་གི། རོ་ནལ་ཌོ། སང་ཉིན་ང་འདིར་ད་ཡ། མིད་མིད། མིད། མིང་ཟེར་ན་འདིར་འདུག་ཡ། རྒྱལ་མཚན་གེམ་བཟོ་མཁན་དེར་འདུག་མིད་རེད་མིད། མིད། That means ད་གོལ་བླུག་ཡ་ཡོད་མ་རེད་ད། གོལ་བླུག་ཡ། ང་ཀི་པར་དེ་ན་གོལ་ཡོད་མ་རེད། གེམ་བཟོས་འདུག་རང་ཚོས། རྩེད་མོ་ལས། ད་དེ་རིང་ཉི་མ་དཔེ་ཡག་པོ་འདུག་ཉི་མ་དཔེ་ཡག་པོ་ཤར་འདུག་ང་ཚོ་དེ་སོབ་སོབ་ཅིག་བསྡད་ཡོད་ལ། ཨ་བོ་དང་ཚེ་ཐུར་མ་དགོས། ཐུར་མ་ཁྱེར་ལོ། ཚེ་སོ་ཐུར་མ་ཁྱེར་ལོ། ཨ་བོ་འདི་ཨེ་བ་བ་ན་ན་ཤེག་འདི་ཏིས་ཅིག་མཐུག་པོ་ཡོད་རོ། དེ་སོང་ཙང་ནི་ཐུར་མ་འདི་མ་འདྲ་རང་འདྲ་རེད། ཐུར་མ་འདི་སྤྲད་པ་དེ་རིང་ང་དེ། ཐུར་མ་རིང་ང་དེ་སྤྲད་པ། རྒྱལ་མཚན། ཁོ་ཀབ་ཁྱོད་ཁོ་ཁྱོད་ལ་ཀབ་ལེན་འགྲིག་འདུག་ད། ཧ་ལ། སི་མུ་དི་བཟོ་དུས་ལ་སི་ཊོ་དེ་མ་རེད་ལ། ཧ་ལས། ད་དེ་ང་ཚོ་ཧ་གོ་མ་རེད་ད། ནང་ལོགས་སི་ཊོ་ཅིག་ལ་འགྲོ་མ་རེད། འདི་ཅི་ལ་ན་ཡང་། འདི་ཇུས་ལ་ཅི་རོ། ཤ་བཙོག་དཔེ་ཆ་ཟ་ལི་ཆེ་དེ། དེ་ཡིན་ཤ་བཙོག་དཔེ་ཆ་ཟ། འདི་ང་ཚོ་ཧ་གོ་མ་རེད་ད། འོ་དུ་སླབ་དགོས་རེད་ད། དེ་ཡག་པོ་རེད། ཚེ་རིང་ལ་ཡོད་རུང་འདི། འདི་རེད་དོ། སི་མུ་དི་ཡོད་ཅི། ཡ། འདི་ཨའི་སི་ཀྲིམ་འགྲོ་ཆོས། ཡ། ཡ་ལ་སི་ད་ལ། འདི་ཡོད་ཁ་ཆེ་ཞིག་དོ། གྲང་རླུང་ན་ཕི་རི་ཛར་ན་ཕར་བླུགས། ཨའི་སི་ཀྲིམ་ཆེ་རོ། སེང་དེ་ནི་འདི་ཅི་དེ་ཚང་མ་ཡང་ཏག་ཏུ་སི་ཀུབ་ཅི་ལེན་ཏག་ལ་གོ་བ་ལུས། ངས་གར་པོ་བཟོས་ཡོད། ངས་འདི་ཏིས། འདི་ཟ་རེད་དེ་ཁོ། སི་མུ་དི་རོ། ཞིམ་པོ་འདུག་ཡང་། གཟུགས་པོ་ལ་དཔེ་ཡག་པོ་ད། དེ་ག་འདྲ་འདུག་ཡིན་པར། ཨོ་ད་དེ་འདི་དྲན་པ་སུས་དེ་ང་ཚོ་ཚེ་སྔོན་མ་ག་ཅིག་བསྙེན་པ། འདྲ། དཔེ་ལས་དོན་ཨ་ན་ཆ་ཞིག་ཚེ་ཨམ་བ་ནི། बिक गया, नहीं बिका? बस। ये सब आप बनाते हो? नहीं, खरीद के लाते हैं। खरीद के लाते हैं। ये मिठाई, ये बेल बजाता है ना, टिंग टिंग करके। हाँ। ये था छान हम तो शायद इससे। अंबानी अपना। ཇ་དེ་ང་ཚོ་ཀོམ་པི་ལི་མེན་ཊི་རེད་ད་ཡ། ཨོ་ཁེ། ད་དེ་རིང་གི་ཉི་མ་འདི་འདུག་སེ་ནས་རྫོགས་སོང་རོ། ཨ་ནི་ཡག་པོ་བྱུང་སོང་། ད་དེ་རིང་ཅིག་ངས་ག་ཅིག་ཡང་ཆུ་ཤིང་ཏོག་ཁུ་བ་བཏུང་མཁན་ཆ་ཚང་ཅིག་ང་རང་ཚོ་མང་ཆེ་བ་ཅིག་བརྒྱ་ཆ་100་ནས་བརྒྱ་ཆ་70་80་བོད་པ་རང་ཆགས་འགྲོ་གི་འདུག་རོ། ཨ་ནི་ཡག་པོ་རེད་བསམ་གྱི་འདུག་ར། སོ་སོ་འཕྲོད་བསྟེན་གྱི་ཐོག་ཏུ་ལ། ཨ་ནི་ཀོལ་ཌི་རིང་སི་དང་ང་ཚོ་ནམ་རྒྱུན་གྱི་སོ་ཌ་དང་དེ་ཚོ་མ་བཏུང་བ་བྱས་ཤིང་ཏོག་ཁུ་བ་བཏུང་ཐུབ་པ་ཡིན་ན་དངོས་གནས་གཟུགས་པོ་ལ་ཕན་ཐོགས་ཡོད་རེད་བ། ཨ་ནི་མཉམ་དུ་བསྐྱར་དུ་ཨོ་ཌར་ཅིག་སླེབས་སོང་ར། ད་ལྟ་ང་ཚོ་གི་གཟུགས་པོ་ག་ཅིག་ཇི་ནི་དང་ད་ལྟ་ཞག་རྩི་དང་དེ་ཚོ་ད་ཨོ་ཌར་ཅིག་སླེབས་སོང་། ཨ་ནི་ཐུགས་རྗེ་ཆེ་ལབ་ཡིན་རོ། ད་རྐང་ཁ་ཤས་མ་ཤི་ལྷག་མེད་རོ། རྣམ་པ་ཚོ་ཨོ་ཌར་བྱས་ཡིན་པ་ཡིན་ན། མངགས་ཡ་ཡིན་པ་ཡིན་ན་གང་མགྱོགས་མགྱོགས་ཅིག་ང་ལ་འདུག་སེ་འབྲེལ་བ་བྱེད་རོགས་བྱེད། ད་འདི་རྫོགས་པ་ཡིན་ན་ཡང་སླེབས་ཡ་ལ་འདི་འགོར་གྱི་རེད་རོ། སོ་འོ་འདི་ལབ་དགོས་བསམ་སོང་རོ། ཨ་ནི་ད་དེ་རིང་ཉི་མ་འདི་ཡག་པོ་འདྲ་ཅིག་འགྲོ་སོང་རོ། ཁ་ལོ་བར་ད་སེམས་པ་ནང་ལོགས་ལ་འདོད་པ་འདྲ་ཅིག་ཁེངས་སོང་། ཞོགས་ཀས་ངས་ཆུ་ཚོད་9་དང་ཕྱེད་ཀ་ནས་སྒོ་ཕྱེ་ཡིན་པ། ད་ལྟ་དགོང་དག་ཆུ་ཚོད་8་པ་ལ་རོ། ཨ་ནི་འདུག་སེ་ཏིས་ཐང་ཆད་མཁན་འདྲ་སྙིང་ཤོར་རོ་ཤོར་རོ་འདྲ་བྱེད་ཀྱི་འདུག་ར། ཡིན་ནའི་ལས་ཨུ་ཚུགས་རྒྱག་ནས་བསྡད་ཐུབ་པ་བྱས་ཡིན་རོ། ཡག་པོ་འདུག་ཨ་ནི་འདི་གི་ངེད་ཀྱི་གཙོ་བོ་འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་གི་ག་དུས་ནས་དཀའ་ལས་རྒྱག་ཡ་ཡིན་ན་འོག་ནས་ཁོ་རང་ནས་འགོ་བཙུགས་ནས་དཀའ་ལས་རྒྱག་ཐུབ་ཡོད་ན་དངོས་གནས་ཅིག་གི་ཉི་མ་གཅིག་འབྲས་བུ་ཡག་པོ་ཐོན་གྱི་རེད་བསམ། འབྲས་བུ་བཟང་པོ་ཞིག་ཐོན་གྱི་རེད་བསམ་གྱི་འདུག་ར། ཅིག་ལམ་སང་ཁོ་རང་ཆེན་པོ་ང་ཚོང་ཆེན་པོ་རྒྱག་གི་ཡིན། ཅིག་ཁེ་བཟང་མང་པོ་ཡོད་རྒྱུ་ར། འདི་ཚོ་བྱེད་མ་ཐུབ་པ་ན་ནི་ཚོང་རྫོགས་པ་འགྲོ། དེ་འདྲ་གལ་དགོས་ཤེས་མ་རེད་བ། རྒྱ་གར་ནང་ཤི་གི་འདུག་རྒྱ་གར་སྒོར་མོ་གཅིག་གཅིག་གཅིག་བསགས་ཀྱི་འདུག་ཐིགས་པ་བསགས་པའི་རྒྱ་མཚོ། འོ་དེ་ནང་བཞིན་བྱེད་ཐུབ་པ་ན་དངོས་གནས་ཉི་མ་གཅིག་ཁྱོད་རང་གི་ད་གྲུབ་འབྲས་ཡག་པོ་ཐོན་གྱི་རེད་བསམ་གྱི་འདུག་རོ། ཨ་ནི་ད་འབྲས་བུ་འདི་སྒོ་ཕྱེ་བཞག་ཡོད། རྣམ་པ་ཚོ་ཕེབས་རོགས་བྱེད། ད་ལྟའི་ཆ་ལ་ཟ་ཡ་དེ་འདྲ་གལ་དགོས་ཀྱི་མེད་རོ། ཆ་ཚང་ཅིག་འཕྲོད་བསྟེན་རང་གི་ཆེད་དུ་བཏུང་ཡ་རིགས་ཆ་ཚང་ཅིག་ཡོད་རོ། དམིགས་བསལ་གྱི་ཤིང་ཏོག་ཁུ་བ་དེ་ཚོ་ཧང་སང་ཡག་པོ་ཡོད་རོ། འདི་གི་ནང་ལོགས་ལ་ང་ཚོ་གི་ཤུ་གར་ལ་ཡོད་རོ། ཅི་ནི་གལ་དགོས་ཀྱི་མ་ལོས་ཅིག་ཤིང་ཏོག་ཁོ་རང་རང་གི་ཁུ་བ་ཁོ་རང་བཟོ་གི་ཡོད་རོ། ཨ་ནི་མང་པོ་ཅིག་གིས་ད་ངས་ད་ལྟ་ལ་ནི་གཏོང་གི་རེད་བ། ཨ་ནི་ཧ་གོ་གི་རེད། འདི་གི་ནང་ལོགས་ལ་དམིགས་བསལ་གྱི་ཁྱད་པར་ཅིག་ག་རེ་ཡོད་ལབ་ན་གཞན་པ་དང་མ་འདྲ་བ་ངས་ཅི་ཡ་སིཌ་དགོང་དག་ནས་སྦངས་བཞག་གི་ཡོད། འདི་ཡང་ཅི་ཡ་སིཌ་འདི་གཟུགས་པོ་ལ་ཕན་རླབས་ཅིག་ཡོད་རེད་བ། དེ་ངས་དེ་བཞག་དགོས་རེད། རྣམ་པ་ཚོ་གཟིགས་དང་རོ། པྲོ་ཊིན་ཡོད་རྒྱུ་གཟུགས་པོ་ལ་དཔེ་གཟུགས་པོ་ཏིས་ཅིག་དང་ཝེཊ་མར་བཅག་ཡ་ཡིན་ན་སྐམ་པོ་བཟོ་ཡ་ཡིན་ན་འདི་ཡང་འོ་ཕན་ཐོགས་འདུག་རོ། ལགས་སོ། ཨ་ནི་ད་ག་རང་ཡིན། རྣམ་པ་ཚོ་ག་པར་བཞུགས་ནས་ལྕགས་པོ་ཞུ་རོགས་བྱེད་རོ། ཨ་ནི་ མུ་མཐུད་ནས་བརྙན་ཐུང་རབ་དང་རིམ་པ་འདུག་སེ་སླེབས་ཀྱི་རེད་རོ། མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨ་ནི་སྦིར་ནང་ལོགས་སླེབས་པ་ན་འབྲས་བུ་འགྲམ་ལ་ཚར་གཅིག་སླེབས་རོགས་བྱེད་རོགས། ཨ་ནི་འབྲས་བུ་དེ་ཤིང་འབྲས་ཅིག་བཏུང་ད་རོགས། ཨ་ནི་གཟུགས་པོ་ལ་དངོས་གནས་ཅིག་གི་གཟུགས་པོ་ནང་ལ་ཅིག་འཛུལ་རྒྱུ་རོ། བཅུད་འཛུལ་རྒྱུ་རོ་ཅིག་ཚོར་གི་རེད་ད། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།